ཁག་འདི་གི་ངོ་སྤྲོད་བིག་ཞུ་བ་ཡིན་ན། ས་སྐྱ་FC་པུར་བ་ལ་ལོ་40་ཡན་འདབ་ཀྱི་རུ་ཁག་ནང་ལོགས་ལ་ཡ་མིང་ངོ་སྤྲོད་ཞུ་གི་ཡིན། ཚེ་རིང་འཕྲིན་ལས། Jersey number་13, captain, GCM་ཚར་གཉིས་རྩེད་འདུག་ཚེ་རིང་དགའ་བ། Jersey number་1, vice captain, GCM་ཚར་གཅིག་རྩེད་འདུག་ངག་དབང་བསྟན་འཛིན། Jersey number་16, mid left, GCM་ཚར་གཅིག་རྩེད་འདུག་ཀུན་དགའ་ཚེ་རིང་། Jersey number་9, mid right. བྱང་ཆུབ་རྡོ་རྗེ། Jersey number་10, striker. བསྟན་འཛིན་སངས་རྒྱས། Jersey number་7, right winger, GCM་ཚར་གཅིག་རྩེད་འདུག་ཚེ་རིང་ཀུན་དགའ། Jersey number་17, left winger. བློ་བཟང་ཚེ་རིང་། Jersey number་11, stopper, GCM་ཚར་གཅིག་རྩེད་འདུག་ཚེ་རིང་ཕུན་ཚོགས། Jersey number་6, stopper, GCM་ཚར་གཅིག་རྩེད་འདུག་ཉི་མ་ནོར་བུ། Jersey number་4, stopper, GCM་ཚར་གཅིག་རྩེད་འདུག་བསྟན་འཛིན་བསོད་ནམས། Jersey number་12, stopper. Substitution ནང་ལོགས་ཚེ་རིང་ཕུན་ཚོགས། Jersey number་0, keeper རེད་འདུག་བསྟན་འཛིན་ཟླ་གསལ། Jersey number་18, GCM་ཚར་གཅིག་རྩེད་འདུག་བློ་བཟང་རྣམ་རྒྱལ་ལགས། Jersey number་2. ལྷག་པ་ཚེ་རིང་། Jersey number་3. ཚེ་བརྟན། Jersey number་5. ཚེ་རིང་བསམ་གྲུབ། Jersey number་15. ཆོས་ཀྱི་ཉི་མ། Jersey number་14. པད་མ་རབ་བརྟན། coach རེད་ཤག་ཚེ་རིང་ཕན་ཐོགས། manager རེད་ཤག་ལབ་ཞུ་ཡ་ཡིན། ས་སྐྱ་FC་པུར་བ་ལ་གི་ངོ་སྤྲོད་བིག་འདི་ཡིན། ད་ག་ནང་བཞིན་བདེ་སྐྱིད་གླིང་Sports Club གི་རྩེད་འགྲན་པ་ངོ་སྤྲོད་བྱས་པ་ཡིན་ན། དང་པོ་འདི་ལ་ཡ་ཚེ་རིང་ཕུན་ཚོགས། Jersey number་18. ཚེ་རིང་ཡང་སྐྱོ་ཚེ་རིང་ཕུན་ཚོགས་ལ་ནི། Jersey number་21. ཚེ་རིང་ཕུན་ཚོགས་ཡང་སྐྱོ་འདུག Jersey number་24. བསྟན་འཛིན་སྐལ་བཟང། Jersey number་2. སྐལ་བཟང་ཚེ་རིང་། Jersey number་11. བློ་བཟང་ཚེ་འཕེལ། Jersey number་20. ཕུན་ཚོགས་ཆོས་འབྱོར། Jersey number་8. ཚེ་རིང་མཐར་ཕྱིན། Jersey number་3. ཆོས་གྲགས། Jersey number་13. ཀུན་བཟང་འཕྲིན་ལས། Jersey number་9. པད་མ་ནོར་བུ། Jersey number་5. ཚེ་རིང་དབང་འདུས། Jersey number་4. དཀོན་མཆོག་ཚེ་རིང་། Jersey number་14, former national team player. བསྟན་འཛིན་བཀྲ་ཤིས། Jersey number་16. སྙིང་པོ། Jersey number་17. དགུང་ལོ་54་རེད་ཤག་རུ་ཁག་འདིའི་ནང་ལོགས་ལ་ཡ་ལོ་ན་ཆེ་ཤོས་རེད་ཤག་ལབ་ནས་ཞུ་ཡ་ཡིན། སྙིང་པོ། Jersey number་17་རེད་ཤག་ཕུན་ཚོགས་རྣམ་རྒྱལ། Jersey number་7. ཟླ་བ། Jersey number་19. ཚེ་རིང་ཆོས་འཕེལ། Jersey number་1. ཀུན་དགའ་ཕུན་ཚོགས། Jersey number་15. རིག་འཛིན་རྡོ་རྗེ། Jersey number་10. དེ་འདྲ་ཅིག་རེད་ཤག་རུ་ཁག་ཨ་ནི་ད་ལྟ་པུར་བ་ལ་རུ་ཁག་འདི་གི་སྟོད་ལ་ཡ་ན་བཟའ་དམར་པོ་དང་སྨད་ལ་དཀར་པོ་བྱས། ཨ་ནི་ད་ག་ནང་བཞིན་བདེ་སྐྱིད་གླིང་རུ་ཁག་གི་སྟོད་ལ་ཡ་སྔོ་དཀར་དང་སྨད་ལ་ཡ་ནག་པོ་བྱས་ནས་རེད་ཤག་ལབ་ཞུ་ཡ་ཡིན། ཨ་ནི་དེ་ལ་ཡ་རྒྱབ་སྐྱོར་མཚོན་ཆེད་ས་གནས་གཉིས་ཆ་གི་མི་མང་མང་དག་ཅིག་ཕེབས་ཤག་ཐུགས་རྗེ་ཆེ་ལབ་ཞུ་ཡ་ཡིན། ཨ་ནི་དེ་མིན་ལོ་40་ཡན་གྱི་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་ལོགས་ལ་ཡ། ཨ་ནི་ཐད་གཏོང་བརྒྱུད་བྱས་མཉམ་ཞུགས་བྱེད་མཁན་ཡིན་རུང་མིན་རུང་། 40་ཡན་འདབ་ཀྱི་ཨ་ཕ་ཨ་ཁུ་ཨ་ཞང་ཡིན་བསྡད་མཁན་ཚང་མ་གིས་ཁྱེད་རྣམ་པ་ཚོ་ལ་ཡ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ད་ལྟ་ཨ་ནི་ཚོགས་སོང་། ཨ་ནི་ཕྱོགས་གཉིས་ཀ་ངོས་ནས་རྒྱབ་སྐྱོར་གནང་མཁན་རེད། ད་ག་ནང་བཞིན་ཁོ་རང་ཚོ་གི་དམིགས་ཡུལ་དང་ཁོ་རང་ཚོ་གི་འཆར་གཞི་ག་རེ་ཡོད་མེད་དེ་གསལ་གསལ་ཐིང་ཐིང་ད་ཧ་གོ་གི་ཡོད་གི་མ་རེད། ཡིན་ནའི་མདོར་བསྡུས་འདྲ་བོ་ཅིག་ངོ་སྤྲོད་བྱས་པ་རེད། གང་ལྟར་ཡང་སྙིང་ད་རིང་ཨ་ཕའི་འགྲན་བསྡུར་ནང་མཉམ་ཞུགས་གནང་མཁན་ད་ལྟ་པུར་བ་ལ་གཞིས་ཆགས་རེད། བདེ་སྐྱིད་གླིང་གཞིས་ཆགས་རེད། ཕྱོགས་གཉིས་ཀ་ལ་best of luck ལབ་ནས་ཞུ་ཡ་ཡིན། ཕྱོགས་ཉག་གཅིག་ལ་བལྟས་བྱས། ད་ལྟ་དེ་འགྲན་བསྡུར་དེ་ཚོགས་ཐུབ་པ་བྱུང་གི་ཡོད་རེད། The referee blew his whistle and the match begins. Good pass in between the players of Dekiling, somehow intercepted by the Purwala captain. The balls went straight to keeper's hand. The score remained 0-0. ད་ལྟ་ཀླད་ཀོར་ཀླད་ཀོར་ལ་ཡ་འགྲན་བསྡུར་འདི་འགོ་བཙུགས་གནང་བ་རེད། འགོ་འཛུགས་ཀྱི་སྐར་མ་50་ནང་ལོགས་ལ་ཡ་རྩེད་འགྲན་འགྲན་བསྡུར་ཁ་ཕྱོགས་ག་བ་ལ་འགྲོ་གི་ཡོད་མེད་ང་ཚོ་ཤེས་ཐུབ་ཀྱི་མ་རེད། བྱས་ཙང་འགོ་འཛུགས་དཔེ་མ་སྲིད་པའི་གྲུང་པོ་དང་ཡག་པོ་རྩེད་དགོས་རེད། ད་ཉི་མ་ཚ་དྲོད་ཆེན་པོ་ཡོད་པའི་སྐབས་སུ་ལ་ཡ་རྩེད་འགྲན་འགྲན་བསྡུར་ནང་ལོགས་ལ་ག་འདྲས་ཅིག་རྩེད་དགོས་ཡོད་མེད་དེ་སོ་སོ་གི་ད་བསམ་བློ་དང་རིག་པ་ལ་ཡ་རག་ལས་ཀྱི་རེད། ཨ་ནི་ཁོ་རང་ཚོ་རྩེད་འགྲན་པ་ནང་ལོགས་ལ་ཡ་ཚོགས་འདུ་ག་ཚོད་ཅིག་ཚོགས་ཡོད་མེད། བསམ་ཚུལ་བརྗེ་ལེན་ག་ཚོད་ཅིག་བྱས་ཡོད་མེད། འཆར་གཞི་ག་འདྲས་སྒྲིག་ཡོད་མེད་དེ་གི་ད་རེས་གྲུབ་འབྲས་འདི་མཐོང་གི་རེད་ལབ་ནས་ཞུ་ཡ་ཡིན། ད་བའོ་འདི་རེད་ལབ་ནས་ཞུ་ཡ་ཡིན། ད་ལྟ་བར་དུ་ཨང་གྲངས་ལ་ཡ་ཁྱད་པར་གཅིག་གི་འགྲོ་མ་སོང་། ཀླད་ཀོར་ཀླད་ཀོར་ལ་ཡ་འགོ་འཛུགས་བྱས་རེད། ཀླད་ཀོར་ཀླད་ཀོར་ལ་མུ་མཐུད་བྱས་ད་ལྟ་འགྲོ་གི་འདུག་སྐར་མ་ཞུ་ཡ་ཡིན། Very good ball. འགོ་རེད། རྩོད་པའི་གི་ཕལ་ཆེར་ཕལ་ཆེར་གཞོན་ནུ་རེད། ཨ་ནི་ད་ག་ནང་བཞིན་རང་དབང་ཅན་གྱི་སྡེ་ཚན་མང་དག་ཅིག་གིས་ཏན་ཏན་རྒྱབ་སྐྱོར་གནང་ཡོད་རེད། བདེ་སྐྱིད་གླིང་རྩེད་འགྲན་རུ་ཁག་གིས་རྒྱབ་སྐྱོར་ཤིན་ཏུ་ཆེན་པོ་གནང་ཡོད་ས་རེད། བྱས་ཙང་ཚང་མ་ལོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཨ་ནི་མི་མང་གི་རྒྱབ་སྐྱོར་མེད་པ་ཡིན་ན་ཕལ་ཆེར་ཕལ་ཆེར་ལས་ཀ་མང་པོ་ཅིག་ཡོང་ཐུབ་ཡ་ཡོད་མ་རེད། བྱས་ཙང་བདེ་སྐྱིད་གླིང་མི་མང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཁྱེད་རྣམ་པ་ཚོ་གིས་ཡང་ རྒྱབ་སྐྱོར་ཡང་སྐྱོར་ཅིག་གནང་ཡ་དེ་སྡེ་བ་ལ་སོགས་པ་དང་ལྷ་བ་སོགས་པ་ཡིན་པ་ཡིན་ན། རྒྱབ་སྐྱོར་གནང་ཐུབ་ན་དཔེ་མ་སྲིད་པའི་ཡག་པོ་ཡོད་ལབ་ཞུ་ཡ་ཡིན། ཨ་ནི་ཕུར་བ་ལ་རུ་ཁག་ལ་གི་སོ་སོའི་ས་གནས་ཀྱི་མི་མང་རེད། ཨ་ནི་འགོ་དུས་ཚོད་བཟང་པོ་རེད། ཨ་ནི་ཁྱེད་རང་རྣམ་པ་ཚོ་གི་ད་ལྟ་ཨ་པའི་རུ་ཁག་གི་བོར་ཌི་མེམ་བར་ལ་གི་ཅིག་མཐུན་རྐྱེན་ཆགས་ཀྱི་ཅིག་རོགས་པ་བྱེད་ཡ་འདོད་པ་ཡོད་པ་ཡིན་ན་རོགས་པ་བྱེད་ཐུབ་པ་ཡིན་ན་དཔེ་མ་སྲིད་པའི་ཡག་པོ་ཡོད་རེད། ད་ལྟ་ང་ཚོ་འགྲན་བསྡུར་འདི་དངུལ་དང་ཅིག་གི་ཡོང་འབབ་ལ་བལྟས་བྱས་ནས་ཁེ་ཁུ་ཅིག་འགྲན་བསྡུར་འདི་འགོ་བཙུགས་ཡོད་མ་རེད། འདི་ང་རང་ཚོ་སྐྱབས་བཅོལ་སྤྱི་ཚོགས་ནང་ལོགས་ལ་རྒྱབ་སྐྱོར་གནང་མཁན་ལྷག་བསྡད་པ་ཡིན་ན་གནང་རོགས་བྱེད་ལབ་ནས་ཞུ་ཡ་ཡིན། ད་བོལ་རྩེད་མོ་འདི་ད་ཨིན་ཇི་ལུང་པ་ནས་དར་ཡིན་ཙང་རྩེད་མོ་དང་འབྲེལ་བའི་ཐོག་ནས་ཚིག་ཁ་ཤས་ཅིག་ཨིན་ཇི་ནང་ལ་ཡ་མ་ཤེས་རང་ཤེས་རེད་ཤག་བྱས་ཙང་འདི་ལ་ཡ་དགོངས་དག་ཐུགས་བདེན་ལབ་ནས་ཞུ་ཡ་ཡིན། དེ་མིན་སྤོ་ལོ་ཡར་འགྲོ་མར་འགྲོ་བྱེད་པའི་སྐབས་སུ་ལ་ང་ཚོ་བོད་སྐད་གཙང་མ་རྒྱག་ཡག་གི་ཐབས་ཤེས་བྱེད་ཀྱི་ཡིན་ལ། ཨ་ནི་ཁྱེད་རྣམ་པ་ཚོ་གི་བཟོད་བསྲན་བྱེད་དགོས་པའི་དུས་ཚོད་འདི་ལ་བཟོད་བསྲན་གནང་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཕྱོགས་གཉིས་ཀ་ལོག་གི་རྒྱབ་སྐྱོར་བ་གི་སྐད་རྒྱབ་བྱས་ནས་རྒྱབ་སྐྱོར་གནང་གི་འདུག་ཡིན་ན་ཡང་ད་ལྟ་སྤོ་ལོ་ལ་ཡ་དམིགས་བསལ་གྲུབ་འབྲས་ཅིག་གང་ཡང་ཐོན་མ་སོང་། ཀླད་ཀོར་ཀླད་ཀོར་རང་འཇགས་བསྡད་སོང་ལབ་ནས་ཞུ་ཡ་ཡིན། ཕྱོགས་གཉིས་ཀ་གི་རྩེད་མོ་ཧུར་ཐག་རྩེ་གི་འདུག Very good pass. The ball went in the danger zone. ཡིན་ན་ཡང་ཀི་པར་དུས་ཚོད་ཏག་ཏག་ལ་ཡར་སླེབས་བྱས་ནས་འཇུས་སོང་། The ball is safe in keeper's hand. བ་ཡིན་ན་དཔེ་ཟ་གི་རེད། Very good ball. Still in danger. ཡིན་ནའི་གི་སི་ཊ་རའི་ཀར་ཨེན་ཌ་ལ་ཡ་བོལ་ཀོན་ཊོལ་བྱེད་ཐུབ་མ་སོང་། It went straight to keeper's hand. ཀི་པར་ཕྱོགས་ལ་ཡ་ཤར་རྒྱག་འགྲོ་སོང་། Ball with the captain of Purwala. Still with the captain. Back pass to the defender. Very good pass. It's foul. རི་སིབ་བྱེད་མཁན་དེ་ཚོ་གིས་ཏག་ཏག་ཅིག་རི་སིབ་བྱེད་ཐུབ་པ་བྱེད་དགོས་རེད། Very good ball. Punches by the keeper. ཡིན་ནའི་གི་ཀི་པར་ཡང་བསྐྱར་ཅིག་དུས་ཚོད་ཏག་ཏག་སླེབས་བྱས་འཇུ་ཐུབ་པ་བྱུང་སོང་། Good luck to Purwala. Well tried by the striker of Dekiling team. སྔོ་དཀར་དང་པུར་ཝ་ལ་རུ་ཁག་དེ་དམར་པོ་མཆོད་མཁན་དེ་རེད། Good pass. Ball in control of Purwala team. Very good clear. ཕྱོགས་གཉིས་ཀ་གིས་ཀའུན་ཊར་འགྲོ་ཡ་གི་ཐབས་ཤེས་བྱེད་ཀྱི་འདུག་ཀླད་ཀོར་ཀླད་ཀོར་ཕྱིན་འགྲོ་བསྡད་ཡོད་རེད། Very good ball. Well cleared by the captain of Purwala. Ball in danger. Ball still in danger. Well controlled by the striker of Dekiling. Ball in danger. Back pass to the right winger. Counter from Dekiling. Ball still with Dekiling. Ball still in danger. Keeper came out at the correct time. དུས་ཚོད་ཏག་ཏག་ལ་ཡ་ཀི་པར་ཐོན་ཐུབ་པ་བྱུང་། ཚར་དུས་འདི་གའི་40 plus རེད་ཤག་ལབ་ཞུ་ཡ་ཡིན། བེག་པཱ་སི་སྤྲད་པའི་སྐབས་སུ་ལ་ཡ། རྩེད་འགྲན་པ་མདུན་ལ་ཡ་ཁ་གཏད་རྩེད་འགྲན་པ་སོ་སོའི་མདུན་ལ་ཡོད་པ་ཡིན་ན། པཱ་སི་འདི་རིགས་འདི་ཁྱོན་ནས་རང་། ཨོ་ཁེ། རྣམ་པ་ཚོ་སྐུ་མདུན་ལ་ཡ་གནས་ཚུལ་བོད་ཀྱི་ནང་ཁུལ་ལ་ཡ་རྩེད་འགྲན་འགྲན་བསྡུར་ག་འདྲས་ཅིག་ཡོད་པ་ཡིན་ན་ཁོ་རང་ཚོ་གི་ལའིབ་ཊེ་ལི་ཀཱསི་བྱེད་ཀྱི་ཡོད་ས་རེད། བྱས་ཙང་ཁྱེད་རང་ཚོ་གི་ས་གནས་ལ་ཡ་གལ་སྲིད་འགྲན་བསྡུར་ག་འདྲས་ཅིག་ཡིན་རུང་། རྐང་རྩེད་སྤོ་ལོ་ཡིན་རུང་། ལག་རྩེད་སྤོ་ལོ་ཡིན་རུང་། བྱ་སྒྲོ་ཡིན་རུང་། གལ་སྲིད་ལའིབ་ཊེ་ལི་ཀཱསི་བྱེད་དགོས་ཡིན་ན་ཁོ་རང་ཚོ་གི་མཐུན་རྐྱེན་སྦྱར་གྱི་ཡོད་ས་རེད། The keeper came out at the right time. Well saved by the keeper. The score remained 0-0. རྣམ་པ་ཚོ་སྐུ་མདུན་ལ་ཡ་རྒན་ཀརྨ་ལགས། The man behind the APA. རྐང་རྩེད་སྤོ་ལོ་དང་འབྲེལ་བའི་ཐོག་ནས་ལོ་ཆུང་ང་རེད། ཨ་ནི་རྐང་རྩེད་སྤོ་ལོའི་ལོ་རྒྱུས་ཧ་གོ་འདོད་འདྲ་བོ་ཅིག་ཡིན་ན་བོད་པའི་སྤྱི་ཚོགས་དང་འབྲེལ་བའི་ཐོག་ནས་རྒན་ལགས་ཀྱིས་ཅིག་གི་ཕྲུ་གུའི་སྒྲུང་འདྲ་བོ་ཡིན་ན་འདྲ། དངོས་ཡོད་སྒྲུང་འདི་བཤད་ཀྱི་རེད་ལབ་ཞུ་ཡ་ཡིན། རྒན། རྐང་རྩེད་སྤོ་ལོའི་ཉིན་གསུམ་པ་དེ་འགྲོ་བཞིན་པ་རེད། ད་ལྟ་རྩེད་བཞིན་པ་འདི་ས་སྐྱ་གཞིས་ཆགས་དང་བདེ་སྐྱིད་གླིང་གི་རྩེད་འགྲན་པ་ལོ་ན་40་བརྒལ་བ་དེ་གས་རེད། ཨ་ནི་ད་རེད། ཨ་ནི་དེ་འདིའི་ཆ་ལ་ཡང་ངས་བལྟས་ཡོང་དུས་སྐར་མ་21་ཕྱིན་སོང་། This is the highlight. Let's see. The ball went straight to the left angle. Then the keeper drive and saved the ball. དེ་ནས་ཀེབ་ཊེན་གྱིས་བོལ་རི་སིབ་བྱེད་ཡ་ཚབ་ལ་གལ་སྲིད་ཏིས་ཞུ་ཡས་ཀྱི་པུཤ་ཡང་ན་ཇསི་ཊཆ་བྱས་པ་ཡིན་ན་གི་གོལ་སླེབས་ཡས་ཀྱི་གོ་སྐབས་གཙང་མ་ཅིག་འདུག་ཡིན་ན་ཡང་ད་རྩེད་མོ་འགྲན་བསྡུར་འདི་ནང་ལོགས་ལ་ཡ་མཉམ་ཞུགས་བྱེད་པའི་སྐབས་སུ་ལ་ཡ་ང་ཚོ་ཕྱི་ལ་བསྡད་མཁན་གྱི་བསམ་དོན་ནང་བཞིན་ཅིག་ཡོང་ཡ་ཁྱོན་ནས་ཡོད་མ་རེད། ཀེབ་ཊེན་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་རྩེད་མོ་གཅིག་པུ་མ་རེད། དུས་དང་རྣམ་པ་ཀུན་ཏུ་ས་སྐྱ་གཞིས་ཆགས་ནང་ལོགས་ལ་ཡ་སྤྱི་ཚོགས་དང་འབྲེལ་བའི་ལས་དོན་མང་པོ་ཅིག་ལ་ལོ་ན་ཆུང་ཆུང་ཅིག་ལ་ཡ་ཅིག་གི་དཔེ་བཞག་པ་ཡིན་ན་ཧང་སང་གི་ལས་ཀ་མང་པོ་ཅིག་བྱེད་ཀྱི་ཡོད་ས་རེད། བྱས་ཙང་ཁོ་རང་འདྲ་བོ་ཅིག་ཡིན་པ་ལ་ཡ་ཁོ་རང་ནང་མི་རེད། ཨ་ནི་ཁོ་རང་པཱ་ལགས་ཨ་མ་ལགས་སུ་འདྲ་ཅིག་ཡིན་རུང་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཁྱེད་རང་ཚོ་གི་རྒྱབ་སྐྱོར་བྱེད་པ་ལ་བལྟས་བྱས་ལོ་ན་ཆུང་ཆུང་ཅིག་གིས་རྩེད་མོ་སྣེ་ཁྲིད་ཡ་རེད། དེ་མིན་སྤྱི་ཚོགས་ཀྱི་ལས་དོན་མང་པོ་ཅིག་ལ་ཡ་སྣེ་ཁྲིད་ཡ་བྱུང་གི་ཡོད་རེད། He is the captain and holding jersey number 13. ཁོ་རང་གི་མཚན་ལ་ཡ་འཕྲིན་ལས་ལགས་ཞུ་གི་འདུག་ཇི་སི་ཨེམ་སྐབས་གཉིས་རྩེད་འདུག་ལབ་ནས་ཞུ་ཡ་ཡིན། Ball in danger. Ball still in danger. Referee's whistle of penalty in favor. ཁོ་རང་གི་རུ་ཁག་ལ་ཡ་ཕན་ཐོགས་ཀྱི་ཌ་རའིབ་འདི་རྒྱག་གི་རེད། Let's see with the referee's whistle. ཁ་ཐུག་གཞུས་གནང་སོང་། It's a good kick. ཕུན་ཚོགས་ཀྱི་གོལ་དང་པོ་དེ་བདེ་སྐྱིད་གླིང་ཆེད་དུ་ གཞུ་ཡ་དང་ཌའི་རེག་ཅིག་གཞུ་ཡ་གཉིས་ཁྱད་པར་གཉིས་ཡོད་རེད། ཨོ་གོ་སྐབས་ཡག་པོ་ཅིག་ཨོ། སྒོ་སྲུང་བ་གིས་དཔེ་ཡག་པོ་བྱས་གནང་སོང་། གོ་སྐབས་ཅིག་བདེ་སྐྱིད་གླིང་། ཧང་སང་ཡ་ཧང་སང་ཡ་དུ་ག་སུ་དཔེ་མ་སྲིད་པའི་ད་ལེ་མིན་ན། དཔེ་ཡག་པོ་ཞུ་གནང་སོང་། Nice try. གཙོ་བོ་ཨ་ནི་གཟུགས་པོ་འཕྲོད་བསྟེན་ཆ་ལས་ན་ཧང་སང་ཡ་གི་ཕན་ཐོགས་ཆེན་པོ་ཡོད་རེད། ང་རང་དེ་རིང་མཐོང་གི་འདུག་ད་ཡིན་ན་བོལ་ས་སྐྱ་ཊིམ་ལ་རག་སོང་། And a miss pass. Ball with Wede Killing team. ཡག་པོ་རྩེ་གནང་གི་འདུག Nice cross. It was nice try. ཡིན་ན་དཔེ་ཡག་པོ་བཀག་གནང་སོང་། ད་དུང་ཡིན་ན་གོ་སྐབས་འདུག་ཡིན་ན་ད་ཐུབ་མ་སོང་། ད་nice pass. པ་སི་དཔེ་མ་སྲིད་ཡག་པོ་སྤྲད་གནང་སོང་། ཧང་སང་ཡག་གི་གོ་སྐབས་བཟང་པོ་བྱུང་སོང་དེ། ཡིན་ན་ཡང་ང་ཚོ་གི་དུས་རྒྱུན་ཕུཊ་བོལ་རྩེ་བའི་གནས་སྐབས་སུ་བཤད་སྟངས། གོ་སྐབས། བདེ་སྐྱིད་གླིང་ལ་གོ་སྐབས་བཟང་པོ་ཐོབ་སོང་། ཧང་སང་ཡག་གི་གོ་སྐབས་བཟང་པོ་འདུག་ད་ལྟ། Nice pass. ཡིན་ན་ད་འདི་མིས་ཆགས་སོང་། དཔེ་ཡག་པོ་ཞུ་གནང་གི་འདུག་ཨོཕ་སའིཌ་ཆགས་ཤག་མདུན་འགག་མེད་པའི་གདོང་ཐད་ཧང་སང་ཡག་པོ་ཞུ་གནང་སོང་། ཤུ་ར་བརྒྱབ་སོང་། འདི་ཡིན་ན་ཉེན་ཁ་ཆེ་བོ། བདེ་སྐྱིད་གླིང་གི་པི་ལེ་ཡར་ལ་ཉེས་ཆད་སྦྱིན་པའི་ཆ་ནས། ད་ཡིན་ན་ཧང་སང་ཡག་གི་མདུན་འགག་མེད་པའི་གདོང་ཐད་ཡག་གོ་སྐབས་བཟང་པོ་རག་སོང་། ཡིན་ན་ཡང་གོ་ར་བ་གིས་ཁོ་རང་གི་ཤར་རྒྱག་ལག་པ་ནང་ལ་རག་ཙང་ཟིན་སོང་། དཔེ་ཡག་པོ་ཞུ་གནང་སོང་། དེ་ཧང་སང་གོ་སྐབས་བཟང་པོ་རེད། དཔེ་ཡག་པོ་ཞུ་གནང་སོང་། ད་ཡིན་ན་ད་དུང་ཡིན་ན་གོ་སྐབས་འདུག་ཡིན་ན་ཐད་གཏོང་གཟིགས་མཁན་རྣམ་པ་གྲ་སྒྲིག་བྱས་ནས་བཞུགས་རོགས་གནང་ཞུ་ཡ་དང་། ཡིན་ན་གོ་སྐབས་དེ་ད་དུང་ཤོར་སོང་། ད་ཡིན་ན་ས་སྐྱ་ཊིམ་མཉམ་དུ་བོལ་འདུག་ས་སྐྱ་ཕུར་ཝ་ལ་ཊིམ་མཉམ་དུ། Nice try. ཡིན་ན་ཡང་གོ་ར་བ་གི་སྤོ་ལོ་ཟིན་གནང་སོང་། ད་ལམ་ང་ཚོ་འདི་རྩེད་མོ་འདི་ནང་ལ་མཉམ་ཞུགས་གནང་མཁན་རུ་ཁག་14་ཡོད་ས། Nice. དཔེ་ཡག་པོ་སྤྲད་གནང་སོང་། ཡིན་ན་ཡང་གཅིག་ལ་སྤོ་ལོ་ག་པར་འགྲོ་དེའི་ཕྱོགས་ལ་འགྲོ་གི་ཡོད་པའི་རྣམ་པ་ཤུགས་ཆེན་པོ་འདུག་འདི་ཡིན་ན་ཧང་སང་ཡག་པོ་བཏང་གནང་སོང་། བདེ་སྐྱིད་གླིང་ལ་གོ་སྐབས་བཟང་པོ་ཅིག་ཡིན་ན་ཡང་ཁོང་གིས་མཐོང་པ་ལ་ཞུ་གནང་སོང་། ད་ལྟ་ཡང་གོ་སྐབས་འདུག་ས་སྐྱ་ཕུར་བ་ལ་གི་རྒྱབ་སྲུང་བ་གིས་དཔེ་ཡག་པོ་བཀག་གནང་སོང་། དེ་གཟུགས་པོའི་འབུད་རྒྱག་བཏང་ཆོག་ཟེར་ན་ལག་པའི་འབུད་རྒྱག་བཏང་ཆོག་མེད། མེད་རེད། དེ་འདྲ་སོང་ཙང་ནི་ཁོང་གི་ལག་པ་བཀག་སོང་། ད་ཡིན་ན་གོ་སྐབས་བཟང་པོ་ཞེ་པོ་ཞིག་ཐོབ་སོང་། ས་སྐྱ་པུ་རུ་ཝ་ལ་གཞིས་ཆགས་ལ། ཡིན་ན་ཡང་ཁོང་གིས་དོན་གྲུབ་གླིང་གི་གཞིས་ཆགས་ཀྱི་དབུ་ཁྲིད་རྣམ་པ། དེ་ག་ནས་གཞིས་ཆགས་ཀྱི་མི་མང་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། འདི་ཡིན་ན་ཨ་ནི་ཕོལ་ཆགས་སོང་། གཉིས་ཀ་མ་རེད་དེ་ཤག་ས་སྐྱ་རུ་ཁག་གི་རྩེད་འགྲན་པ་ལ་ཉེས་ཆད་ཤོག་བྱ་གསལ་པོ། Nice pass. ཨོ། ད་གིན་གོང་དུ་སྐད་ཆ་ཞུས་སོང་། ཨ་ནི་དོན་གྲུབ་གླིང་གཞིས་ཆགས་ཀྱི་བོད་རིགས་སྤུན་ཟླ་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ། འདི་ཡིན་ན་གོ་སྐབས་བཟང་པོ་ཞིག་ཐོབ་སོང་། ཡ་མུ་མཐུད་ད་ཡིན་ན་ས་སྐྱ་པུ་རུ་ཝ་ལ་ཊིམ་ལ་ཧང་སང་ཡི་གོ་སྐབས་བཟང་པོ་ཐོབ་སོང་། ད་ཡིན་ན་དཔེ་མ་སྲིད་གོ་སྐབས་བཟང་པོ་ད་ལྟ་ཡིན་ན། འདི་ཡིན་ན་ཉེས་ཆད་ཤོག་བྱ་གསལ་པོ་ཞིག་གནང་སོང་། ཉེས་ཆད་གདོང་ཐུག་ཞུ་ཡ་རེད་ཤག་ཁོ་རང་ཇི་སི་ཨེམ་ཐེངས་མ་གཉིས་ཐམ་པ་རྩེ་ཚར་རྒྱུ་པི་ལེ་ཡར་རེད་ཤག་ཚེ་རིང་འཕྲིན་ལས་ལ་ཉེས་ཆད་གདོང་ཐུག་ཧང་སང་ཡག་པོ་ཞིག་གནང་སོང་། གོལ་གོལ་གོལ། ཁོ་རང་གི་དངོས་གནས་ཁོ་རང་ཇར་སི་ནམ་བར་13་ཚེ་རིང་འཕྲིན་ལས་ལགས་ཀྱིས་ཧང་སང་གོལ་ཡག་པོ་བླུགས་གནང་སོང་། ཁོ་རང་ས་སྐྱ་པུ་རུ་ཝ་ལ་ཊིམ་གྱི་རུ་ཁག་གི་རུ་དཔོན་ཡང་རེད་ཤག་ཇི་སི་ཨེམ་ཐེངས་མ་གཉིས་ཐམ་པ་རྩེ་ཚར་རྒྱུ་དེ་འདྲ་པི་ལེ་ཡར་རེད་ཤག་ད་ཡིན་ན་མཚན་མོ་འདི་སླར་ཡང་འགྲན་བསྡུར་ཟབ་ཏུ་ཕྱིན་སོང་། རྒྱུ་མཚན་ག་རེ་ཟེར་ན་གཉིས་ཀར་གྱི་ས་སྐྱ་པུ་རུ་ཝ་ལ་གི་གོལ་གཅིག་དང་བདེ་སྐྱིད་གླིང་གོལ་གཅིག་རེད་སོང་། གཟིགས་དང་ཧང་སང་གི་ཡག་པོ་ཞུས་གནང་སོང་། རི་པ་ལའི། ད་མ་སྲིད་པ་ཡག་པོ་ཞུས་གནང་སོང་། གོ་ར་བ་གི་ཡང་ཁོ་རང་གི་ག་ཚོད་ཐུབ་ཐུབ་ཀྱིས་བཀག་ཐུབ་པ་གི་ཁོ་རང་གི་ཐབས་ཤེས་གནང་སོང་། དེ་ཡིན་ན་བཀག་ཐུབ་མ་སོང་། ས་སྐྱ་པུ་རུ་ཝ་ལ་གི་རྒྱབ་སྲུང་བ་གི་ཧང་སང་ཡག་པོ་བཀག་གནང་སོང་། ཀེབ་ཏན་ལགས་ཀྱི་པཱས། Quality pass and accuracy pass རེད་དེ། ད་དུང་ཡིན་ན་གོ་སྐབས་འདུག་ཧང་སང་ཡག་པོ་ཞིག་གནང་སོང་། གོ་སྐབས་བཟང་པོ་རག་སོང་། ཡིན་ན་ཡང་ཁོ་རང་གིས་ད་ལྟ་ཡང་གོ་སྐབས་འདུག་ད་ཡིན་ན་ཨ་ནི་ས་སྐྱ་པུ་རུ་ཝ་ལ་གི་ས་སྐྱ་པུ་རུ་ཝ་ལ་གི་གོ་ར་བ་གི་སྤོ་ལོ་འཛིན་བཟུང་གནང་སོང་། ཁོ་རང་གི་མཚན་ལ་ཡ་ཚེ་རིང་ཕུན་ཚོགས་རེད་ཤག་ད་ལྟ་ཡིན་ན་ཡང་གོ་སྐབས་འདུག་ཡིན་ན་ཡང་འདི་ཡིན་ན་གདོང་ཐུག་འདི་ཧང་སང་ཡང་ཤུགས་ཆེན་པོ་ཞུ་ཐུབ་མ་སོང་། ད་ཡིན་ན་གོ་སྐབས་འདུག་ས་སྐྱ་པུ་རུ་ཝ་ལ་ཊིམ་ལ། གོ་སྐབས་ཟབ་མོ་འདི་སྟངས་འཛིན་གནང་ཐུབ་ཡོད་མེད་མི་ཤེས། ཡིན་ན་ཡང་རྒྱབ་སྲུང་བ་དཔེ་ཡག་པོ་བཀག་སོང་། དེ་དང་ལྷན་དུ་གོ་ར་བ་གིས་ཡང་སྤོ་ལོ་ཏག་ཏག་རེད་དྲན་གྱི་འདུག་འདི་ཡིན་ན་ཧང་སང་ཡང་ནག་པོ་བཏབ་གནང་སོང་། འདི་ཡིན་ན་ཧང་སང་ཡང་ནག་པོ་བཏབ་གནང་སོང་། ས་སྐྱ་པུ་རུ་ཝ་ལ་གི་རུ་དཔོན། ཇར་སི་ནམ་བར་13་ཚེ་རིང་འཕྲིན་ལས་ལགས། ཁོ་རང་ཇི་སི་ཨེམ་ཐེངས་མ་གཉིས་ཐམ་པ་རྩེ་གནང་བའི་དཔེ་མ་སྲིད་ཉམས་མྱོང་ལྡན་པའི་རྩེད་འགྲན་པ་ཞིག་རེད། ཨ་ནི་ཁོ་རང་གི་ཡ་རྩེད་དཔང་བ་ལ་ལམ་སང་ཁོ་རང་ང་ཚོ་ཨིན་ཇི་སྐད་ནས་ན་ཀོན་ཝིན་སི་ཟེར་གི་འདུག་ལ། ཁོ་རང་གི་ད་ང་ཚོ་བོད་སྐད་ནས་ཡིན་ན་ཁོང་གི་དཔེ་མ་སྲིད་ཀྱི་རྩེད་དཔང་བ་ལ་ཡ་ངོ་སོ་བྱེད་ཐུབ་སོང་། ཁོང་དག་སླར་ཡང་ངས་ནོར་འཁྲུལ་བྱེད་ཀྱི་མེད་ཟེར་དུ་བྱེད་གནང་ཐུབ་སོང་། དེ་དཔེ་ཡག་པོ་རེད། ད་ཡིན་ན་དཔེ་མ་སྲིད་པའི་གོ་སྐབས་བཟང་མོ་ཅིག་རེད། དེ་ཧང་སང་ཡག་པོ་ཞུས་གནང་སོང་། དཔེ་ཡག་པོ་རེད། ད་ཡིན་ན་དཔེ་མ་སྲིད་པའི་གོ་སྐབས་བཟང་མོ་ཅིག་རེད། དེ་ཧང་སང་ཡག་པོ་ཞུས་གནང་སོང་། ཡིན་ན་ཡང་ས་སྐྱ་པུ་རུ་ཝ་ལ་གི་གོ་ར་བ་གི་དཔེ་མ་སྲིད་པའི་དུས་ཚོད་ཏག་ཏག་ལ་ཧང་སང་ཡར་མཆོངས་ནས་དཔེ་ཡག་པོ་བཀག་གནང་སོང་། ཧང་སང་ཡག་གི་འགྲོ་སོང་གཏོང་སྟངས་ཡག་པོ་ཞུས་གནང་སོང་། ཡིན་ན་ད་དུང་ཡིན་ན་གོ་སྐབས་བཟང་མོ་འདུག་བདེ་སྐྱིད་གླིང་ལ། བདེ་སྐྱིད་གླིང་རུ་ཁག་ལ་གོ་སྐབས་བཟང་མོ་འདུག་ཡིན་ན་ཡང་གོ་ར་བ་དཔེ་ཡག་པོ་ད་དུང་ཡིན་ན་ཡིན་འདུག་གོ་སྐབས་ཡིན་ན་ཡང་། གོ་སྐབས་བཟང་མོ་ཐོབ་སོང་། དཔེ་མ་སྲིད་པའི་ཧང་སང་ཡག་པོ་བཀག་གནང་སོང་། ས་སྐྱ་པུ་རུ་ཝ་ལ་གི་གོ་ར་བ་གི། ནའིས། གང་འདྲ་རེ་ཞུས་གནང་སོང་། ཡིན་ན་ཡང་ས་ཡོད་ཟེར་ཤུགས་དཔེ་འདུག་Captain, captain with the ball. ཁོ་རང་གི་དཔེ་མ་སྲིད་པའི་རུ་དཔོན་ལགས་ཀྱིས་ཡག་པོ་ཤུགས་ཚད་གནང་གི་འདུག་ས་སྐྱ་པུ་རུ་ཝ་ལ་ཊིམ་ལ་ད་དུང་ཡིན་ན་གོ་སྐབས་བཟང་མོ་འདུག་དཔེ་མ་སྲིད་པའི་གོ་སྐབས་བཟང་མོ་འདུག་ཡིན་ན་ཡང་ཁོ་རང་གི་གནང་མཁན་གྱི་ལྟད་མོ་བ་ཧང་སང་མང་པོ་སླེབས་ཤག་ད་འདི། དཔེ་མ་སྲིད་པའི་གོ་སྐབས་བཟང་པོ་འདུག་ཡིན་ན་ཡང་ཁོ་རང་གིས། ད་ཡིན་ན་ཨ་ཕ་རྣམ་པ་ཁོ་རང་ཚོ་ཡར་མཆོང་མར་མཆོང་གནང་གི་འདུག་ཡིན་ནའི་འདི་རའིཊ་ཊའི་མིང་ལ་མཆོང་མ་ཐུབ་ཡོང་དུས་ཨ་ནི་སྤོ་ལོ་དེ་མགོ་ལ་འཁེལ་ཏེ་དཀའ་ལས་ཆགས་ཀྱི་ཡོད་རེད། དཀའ་ལས་ཁག་པོ་ཡོད་རེད། ངོ་མ་ཁོ་རང་དཔེ་ཡག་པོ་ཤོད་གནང་སོང་། ཧང་སང་ཡག་པོ་ཤོད་གནང་སོང་། ཡིན་ན་ཡང་ཏོག་ཙམ་མ་གཏོགས། ད་གིན་གོང་དུ་ཞུས་པ་བཞིན་ས་སྐྱ་ཕུ་རུ་ཝ་ལ་གི་གོ་ར་བ་དེ་དཔེ་ཡག་པོ་འདུག་ཧང་སང་ཡག་པོ་བཀག་གནང་སོང་། ཨོ་ནི་དཔེ་མ་སྲིད་པའི་ཧང་སང་ཡག་གི་དཔེ་མ་སྲིད་པའི། ཚང་མ་དཔེ་ཡག་པོ་འདུག་ད་ཡིན་ན་རྫོགས་སོང་། ཨ་ནི་ད་རིང་གི་རྩེད་མོ་དེ་ས་སྐྱ་ཕུ་རུ་ཝ་ལ་གོང་དུ་ཞུས་པ་ནང་བཞིན་དཔེ་མ་སྲིད་པའི་ཨེ་ཇུ་ཀེ་ཤན་ཀོམ་པི་ཊི་ཊིབ་ཟེར་ཡོད་ར། ང་ཚོ་